ལས་འགོ་ཚུགས་སོང་། དེ་ང་ཚོ་མ་ཎི་ལྷ་ཁང་མ་ཎི་ལག་སྐོར་གྱི་མདུན་ན་ནི་ཡང་གཙང་མ་བཟོ་གི་རེད། ཡང་ཆ་ཆ་མ་ཆ་ལེ་ཤ། ཡང་ད་ང་ཚོ་གཞིས་ཆགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ང་ཚོ་གཞིས་ཆགས། ད་ང་ཚོ་དེ་ཟས་ཟས་ཤག་ཆུ་གྲང་མོ་གཏོང་ཡ་གནམ་གཤིས་ཙོག་ཙོག་དང་། འདི་ཉི་མ་ཡོད་ཚོགས་དེ་ཡང་། ཨོ་ད་ཝར་ཀིང་ཚར་སོང་། ཨ་ནི་ད་བློག་སོ་སོ་སོ་ནང་ལ་འགྲོ་བ་རྒྱུ་ས། ཨོ་ད་བྲེག་དེ་ཚང་མ་ཚར་སོང་ད། ནང་ལ་འགྲོ་རེད་ས་ད་སོ་སོ་སོ། སོ་སོ་བློག་ནང་ལ་འགྲོ་རེད་ཤག་ཨ་ནི་མར་འགྲོ་དེ་ཡོད། སོ་སོ་བློག་ཁ་ཅིག་ནང་ལ་འགྲོ་རེད་ལ་སོ། སོ་སོའི་བློག་ཁ་ཅིག་ལ་བདུན་ནང་ལ་ལ་འདི་བདུན་ཚང་མ་གཙང་མ་བཟོ་རེད། ང་ཚོ་ལྟ་ངན་གཙང་མ་ཡོད་རེད་དེ་ནམ་རྒྱུན་གཙང་མ་བཟོས་འོ་ར། འདི་དེ་ནི་ཕ་མི་དེ་ངས་མ་ར་འོ་དེ་ཚོ་འོ་ད་འོ་དེ་ཚང་མ་གཙང་མ་བཟོས་རེད། ཆར་པ་རྒྱག་དེ་ས་ལྗང་པོ་ལྗང་པོ་ཆགས་ད་འོ་དེ་ཚང་མ་གཙང་མ་བཟོས་རེད། ད་ཚར་རེད་ཝར་ཀིང་། ད་ཁོ་རང་ཡིན་ཚོ་མོ་ཚེ་དེ་ཤི་དེ། ཁོ་ག་ནི་ཁོ་ག་ནི། ག་ནི་ག་ནི། ད་ཁྱོད་གཉིས་འགྲོ་འགྲོ་བྱེད་ཡ། ད་ང་ཚོ་དེ་ཕྱི་ལོགས་བསྡད་དེ་ཡོད། ད་རེས་གནམ་གཤིས་དེ་ཨོ་འདུག་གཞིས་ཆགས་ལ། དེ་གནམ་གཤིས་འདི་རེད་ཤག་གནམ་ད་ད། ཉི་མ་མི་འདུག་ར་ཡིན་ནའི། དྲོད་པའི་དེ་ག་མི་འདུག་ཏག་ཏག་ལོ་རེད། ཨོ་ད་ཚོད་གསུམ་པ། གསུམ་པ་ཡོད་ནས་ཆར་པ་རྒྱག་སོང་ད་འདོད་རྒྱག་དེ་ཤག་ད་ད། དེ་རྣམས་ཆར་པ་རྒྱག་དེ་ཤག་ཆར་པ། དེ། ད་ཆར་པ་དང་ཡང་མི་འདུག་ཚོང་ཁང་འགྲོ་ཡོད་ག་འདི་བྱུང་རེད་ད། ད་དེ་ཆུ་ཊི་བཏང་བ་སུ་རེད། དེ་སུ་དེ་ཡང་ཀུ་སང་དོག་ལོ་བསྐྲུན་པ་ཚང་མ་དེ་སྐམ་ཤ་ཡོད། ཆར་པ་རྒྱག་དེ་ཤག་ང་ཚོ་དེ་ཆར་པ་གཅིག་རྒྱག་ར་ཆར་པ་ཞིག་ན་དཔེ་རྒྱག་རེད་ཡོ། གང་དེ་མ་ཆུ་འཁྱིལ་ནི་ར་དེ་མ་ཚང་མ་ཆུ་འཁྱིལ་ནི། དེ་ཚང་མ་གང་རེད་དེ། དེ་བ་ན་ལི་ཚང་མ་གང་གི་འདུག་ཨོ་ད་གནམ་གཤིས་འདི་རེད་ཤག་སྐྱིད་པོ་གླིང་ལ། ད་དགོང་དག་ཤ་སོ་དགོང་དག་ཆར་པ་ཤུགས་ཆེ་རེ་ཞིག་རྒྱག་ས་རེད་ཆར་པ་ཆེ་སོང་ད། ད་དགོང་དག་ཤ་ང་ཚོ་མི་མི་འདུག་འདི་དམ་པོ་མི་དེ་དེ་ལུས་འགྲོ། ལུས་འགྲོ་དེ་དེ་རེད་ལུས་འགྲོ་ལུས་འགྲོ། ད་ང་ནི་ཕྲུ་གུ་ཐོན་ཡ་མི་འདུག་དེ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 ། ཡ་ད།